སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་གི་སློབ་ཚན་འདི་ད་ཧ་ལམ་མང་པོ་ཅིག་ཕྱིན་ཚར་རེད། རྣམ་པ་ཚོ་གིས་མ་དཔེ་དོ་སྣང་ཡག་པོ་གནང་གི་འདུག་གཟིགས་ཀྱི་འདུག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་ཚོའི་སློབ་ཚན་འདི་ད་འགྲོ་ཡ་འདི་འདི་ཡིན་པ། སྤྱིར་བཏང་མིང་ཚབ། འདི་དང་འ་འོག་ད་གི་གུ་འདི་དང་ད་འགྲེང་བུ་དེ། སྤྱིར་བཏང་མིང་ཚབ་ལབ་དུས་ཙམ་པ་མིང་གི་ཚབ། ཨ་ནི་སོ་སོ་སྒེར་གྱི་མིང་ཡོད་རེད་བ། མིང་དེ་བླུག་མ་དགོས། ཚབ་འདི་གི་ཚབ་དེ་ལ་ཡ་འ་འོག་ད་གི་གུ་འདི་དང་ད་འགྲེང་བུ་དེ་སྦྱར་དགོས་རེད་ཟེར། ད་འདི་སྦྱར་སྟངས་ག་འདྲས་སྦྱར་དགོས་ཡོད་མེད་དེ་རྣམ་པ་ཚོ་མ་རིམ་པ་བཞི་དེ་སྒང་ལ་ཡ་ངོ་སྤྲོད་བྱས་རེད། དང་པོ་དེ་ག་རེ་བྱས་རེད་ལབ་ན། བདག་ལ་འདི་དང་གཞན་ལ་དེ་ཟེར་བ། བདག་ལ་འདི་ལབ་ན་སོ་སོ་སྒེར་ལ་འ་འོག་ད་གི་གུ་འདི་སྦྱར་དགོས་རེད། འ་འོག་ད་གི་གུ་འདི། གལ་སྲིད་སྒེར་ལ་ད་འགྲེང་བུ་དེ་སྦྱར་བས་ན་ནོར་རེད། བྱས་ཙང་སོ་སོ་བདག་ལ་འ་འོག་ད་གི་གུ་འདི་སྦྱར་དགོས་རེད་ཟེར། མིང་ཚབ་འདི་བེད་སྤྱོད་གཏང་དགོས་རེད། འདི་འ་འོག་ད་གི་གུ་འདི་ལབ་ཡ་དེ། ད་མི་གཞན་པ་ལ། སོ་སོ་མ་ཡིན་པའི་མི་གཞན་པ་ལ་ཡ་སྦྱར་བ་ཡིན་ན་ད་འགྲེང་བུ་དེ་སྦྱར་དགོས་རེད། བྱས་ཙང་བདག་ལ་འདི་དང་གཞན་ལ་དེ་ཟེར་འདི་རེད་བ། ད་ཐག་རིང་པོ་དང་ཐག་ཉེ་བོ་ག་ལ་སྐད་ཆ་བཤད་ཡོང་ཡིན་ན། ཨ་ནི་ཐག་ཉེ་བ་ལ་སོ་སོ་ལ་ཡ་ཐག་ཉེ་བ་ཡོད་ན་འ་འོག་ད་གི་གུ་འདི་སྦྱར་དགོས་རེད་ཟེར་རེད་བ། སོ་སོ་ལ་ཐག་ཉེ་བ་ཡོད་ན་ནི་འ་འོག་ད་གི་གུ་འདི། ད་སོ་སོ་ལས་པའི་ཐག་རིང་བ་བྱེད། ཐག་རིང་བ་ཡོད་ན་འདི་ལ་ཡ་ད་འགྲེང་བུ་དེ། བྱས་ཙང་རིང་ཐུང་ག་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་ཐག་ཉེ་བ་ལ། ཉེ་རིང་ག་ནས་སྐད་ཆ་བཤད་ཀྱི་ཡོད་ན་ད། ཉེ་རིང་ག་ནས་སྐད་ཆ་བཤད་ཀྱི་ཡོད་ན་ཉེ་བ་ལ་ཡ་འདི་དང་རིང་བ་ལ་དེ་སྦྱར་དགོས་རེད་ཟེར། ད་དུས་ནས་སྐད་ཆ་བཤད་པ་ཡིན་ན། དུས་ཚོད་ནང་ལོགས་སྐད་ཆ་བཤད་པ་ཡིན་ན་ད་དུས་ད་ལྟ་བ་ལ། ད་ལྟར་བྱེད་བཞིན་པ་དེ་ལ་ཡ་འ་འོག་ད་གི་གུ་འདི། ཡང་གཞན་པ་ད་འགྲེང་བུ་དེ་དང་། ཨ་ནི་འདི་ལ་སྦྱར་བྱས་པ་ཡིན་ན་ཨ་ནི་ནོར་གྱི་རེད་བ། བྱས་ཙང་ད་ལྟ་བ་ལ་འ་འོག་ད་གི་གུ་འདི་སྦྱར་དགོས་རེད་ཟེར་རེད་བ། ད་མ་འོངས་པ་དང་འདས་པ་གཉིས་ཀ་ལ་ད་འགྲེང་བུ་དེ་སྦྱར་དགོས་རེད། དུས་མ་འོངས་པ་དང་དུས་འདས་པ། རེད་བ། དུས་མ་འོངས་པ་དུས་འདས་པ་ལབ་ཡ་དེ་གི་གོ་དོན་ནི་ངས་མང་དུ་སྦྱངས་ཚར་ཡིན་པ། དེ་དང་དུས་མ་འོངས་པ་དང་འདས་པ་ལ་ཡ་ད་འགྲེང་བུ་དེ་སྦྱར་དགོས་རེད། ད་མངོན་གྱུར་དང་ལྐོག་གྱུར་ལབ་ཡ་དེ་ག་རེ་རེད་ཟེར་ན། མངོན་དུ་གྱུར་བ་ཟེར་ན་མངོན་སུམ་སྣང་བ། སོ་སོ་མངོན་སུམ་དུ་མཐོང་ཡ་ཡོད་དེ་བ། ལག་པ་འཆང་ཡ་ཡོད་དེ་བ། དེ་ལ་ཡ་མངོན་གྱུར་ཟེར་བ། མངོན་གྱུར་དེ་ལ་ཡ་འ་འོག་ད་གི་གུ་འདི་སྦྱར་དགོས་རེད་བ། ལྐོག་གྱུར་ལབ་ན་ཨ་ནི། ཡོད་པ་གང་ཞིག་ལ་ཨ་ནི་ཞེ་ད་དེ། འདི་གི་རྗེས་ལ་འདི་འདྲའི་གོ་གི་རེད་ལབ་ཡ་ཅིག་རེད་བ། འོ་དེ་ཡོད་པ་གང་ཞིག་ལ་གོ་ཡ་ཅིག་རྒྱབ་ལོགས་དེ་ལ་སྐད་ཆ་གོ་ཡ་དེ་ལ་ཡ་ལྐོག་གྱུར་ལབ་ཀྱི་རེད་བ། ལྐོག་ལབ་ན་རྒྱབ་ལབ་ཀྱི་རེད་བ། ལྐོག་གྱུར། དེ་ལ་ཡ་ད་འགྲེང་བུ་དེ་སྦྱར་དགོས་རེད་ཟེར། བྱས་ཙང་ད་འདི་ག་འདྲས་སྦྱར་དགོས་ཡོད་མེད་དེ་དཔེ་མཚོན་ག་ནས་ཡིན་མ་འགྲེལ་བཤད་བརྒྱབ་པ་ཡིན་ན། དང་པོ་དེ་ལ་ཡ་བདག་དང་གཞན་དེ་ལ་སོ་སོ་དང་མི་གཞན་པ་དེ་ལ་ཡ། ངའི་དེབ་འདི་དམར་པོ་ཡིན་ལབ་འདུག་བ། བྱས་ཙང་། ངའི་དེབ་འདི་ལབ་དུས་ཙམ་པ་ལ་ངའི་ལབ་ཡ་དེབ་འདི་གིས་ག་རེ་སྟོན་དགོས་ལབ་ན་བདག་སྟོན་དགོས་རེད་བ། སོ་སོ་ང་ལབ་ཡ་དེ། ངའི་དེབ་འདི་ལ་དེབ་འདི་གི་བདག་པོ་སུ་རེད་ལབ་ན་སོ་སོ་ཡིན་ཙང་འ་འོག་ད་གི་གུ་འདི། རེད་བ། ངའི་དེབ་འདི་དམར་པོ་ཡིན་ཟེར་ན་ང་རང་གི་དེབ་འདི་དམར་པོ་རེད་ལབ་ཙམ་པ་ངའི་གི་ས་ནི། ག་རེ་ཧ་གོ་གི་ཡོད་ལབ་ན་བདག་དེ་ཡིན་པ། བདག་ལབ་ན་སོ་སོ་ཡིན་པ་དེ་ཧ་གོ་གི་འདུག་བ། བྱས་ཙང་འདི་ཧ་གོ་དུས་ཙམ་པ་ལ་ང་ཚོ་ག་རེ་བྱ་དགོས་ལབ་ན་འ་འོག་ད་གི་གུ་འདི་བྱ་དགོས་རེད་ཟེར། ད་ཁྱོད་ཀྱི་དེབ་དེ་སེར་པོ་རེད་ལབ་དུས་ཙམ་པ་ལ་ང་ཚོ་ག་བ་ནས་ཧ་གོ་གི་རེད་ལབ་ན་བདག་དང་གཞན་ལབ་དེ་ག་བ་ནས་ཧ་གོ་གི་འདུག་ལབ་ན་ཁ་ཡ་བཏགས་ཁྱ་ན་རོ་ཁྱོ་དེ་ཡིན་ཧ་གོ་གི་འདུག་བ། ཁྱོད་ལབ་དུས་ཙམ་པ་སོ་སོ་ལབ་དགོས་མ་རེད་བ། ཁྱོད་ལབ་ན་མི་གཞན་པ་ཅིག་ལབ་དགོས་རེད། བྱས་ཙང་ཁྱོད་ཀྱི་དེབ་དེ་ལབ་ཙམ་པ་མི་གཞན་པ་ཁོ་རང་གི་དེབ་དེ་ཡ་དེབ་དེ་སེར་པོ་རེད་ལབ། དེབ་འདི་སེར་པོ་རེད་ལབ་ན་ནོར་རེད་ད། དེབ་དེ་སེར་པོ་རེད་ལབ། བྱས་ཙང་ག་རེ་བྱས་ན་ན་མི་གཞན་པ་ཅིག་སྐད་བཤད་ཀྱི་ཡོད་ཙང་སོ་སོ་མ་ཡིན་པའི་གཞན་པ་ཅིག་སྐད་བཤད་ཀྱི་ཡོད་ཙང་ད་འགྲེང་བུ་དེ་སྦྱར་རེད་ལབ། ད་འདི་ནང་ལོགས་ལ་ལུག་འདི་ང་ཚོའི་རེད་ལབ་དུས་ཙམ་པ་ལ་ད་འདི་ནང་ལོགས་ལ་ག་རེ་ང་ཚོ་བདག་ཡིན་པ་ག་འདྲ་ཧ་གོ་གི་རེད་ལབ་པ་ན། ང་ཚོའི་ལབ་དེ་ནི་ང་ཚོ་བདག་ཡིན་པ་ཧ་གོ་འདུག་བ། ང་ཚོས་ང་ལབ་དེ་སླེབས་ཚར་འདུག་བ། ང་ལབ་དེ་སླེབས་ཚར་བའི་རྗེས་ལ་བདག་ཡིན་པ་ཁྱབ་ཚར་འདུག་བ། ང་ལབ་དེ་བདག་འདུག་བ། བྱས་ཙང་ལུག་འདི་ང་ཚོ་གི་རེད། ད་ང་ཚོ་ནི་སོ་སོ་འདི་ནང་ལོགས་ལ་ཚུད་དེ་ཡོད་ཙང་འ་འོག་ད་གི་གུ་འདི། ལུག་དེ་ཁོང་ཚོའི་རེད་ལབ་ཙམ་པ་ལ་ད་འདི་ནང་ལོགས་ལ་སོ་སོ་ཡོད་མ་རེད། ཁོང་ཚོ་ལབ་ད་ཁོང་ཚོ་འདི་ནང་ལོགས་ནས་གཞན་པ་ཅིག་སྐད་བཤད་ཡོད་རེད། བྱས་ཙང་ལུག་འདི་ཁོང་ཚོའི་རེད། ལུག་དེ་ཁོང་ཚོའི་རེད། ལུག་འདི་ང་ཚོའི་རེད། ད་འདི་དང་དེ་བྱ་དུས་ཙམ་པ་ལ་ག་རེ་ལ་ད་བདག་དང་གཞན་བྱ་བའི་སྐབས་སུ་ལ་འདི་བསམ་བློ་བཏང་དགོས་འདི་བདག་འདི་ན་འདི་བྱ་དགོས་རེད། གཞན་འདི་ན་དེ་བྱ་དགོས་རེད། དེ་ངེས་པར་དུ་སེམས་ནང་བཞག་དགོས་རེད། ད་ཉེ་རིང་གཉིས་ཀྱི་སྐད་བཤད་པ་ཡིན་ན་ད་ཉེ་བ་དང་རིང་བ་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ། ད་ཚིག་དང་པོ་དེ་ལ་ཡང་ཉེ་བ་རེད། སོ་སོ་ལས་ཉེ་བ། འདི་ནས་ལ་སོ་སོ་དེ་ཆགས་ས་ས་ཆ་དེ་ལ་ཡང་འདི་རེད་བ། ལ་གཅིག་བརྒྱབ་པའི་ཕ་རོལ་ན་འདི་ནས་ལ་སོ་སོ་དེ་ཆགས་ས་ས་ཆ་དེ་ནས་ཟེར་འདི་དེ་དོ། འདི་ནས་སོ་སོ་དེ་ཆགས་ས་ས་ཆ་འདི་ནས་ཨ་ནི་རི་གཅིག་ཡར་བརྒྱབ་པ་ཡིན་ན་ལ་གཅིག་བརྒྱབ་པ་ཡིན་ན་འདི་གི་རྒྱབ་ལོགས་དེ་ལ་ག་རེ་ཡོད་རེད་ལབ་ཡིན་ན་ཨ་ནི་ བདེ་སྐྱིད་གླིང་ཞེས་བྱ་བའི་ཡུལ་དེ་ཡོད་ལབ་དུས་ཙམ་པ། བདེ་སྐྱིད་གླིང་ཞེས་པའི་ཡུལ་དེ་ཡོད། བྱས་ཙང་། དེ་སྦྱར་ས་དེ་ལ་སོ་སོ་ཡོད་མ་རེད་བ། འདི་སྦྱར་ས་དེ་ལ་སོ་སོ་ཡོད་རེད། བྱས་ཙང་། སོ་སོ་དེ་ཉེ་བོ་རེད། ཉེ་བོ་ཆགས་ས་རེད་བ། སོ་སོ་ས་ཆ་ཡོད་དེ་ལ་ཉེ་བོ་བྱེད། ད་བདེ་སྐྱིད་གླིང་ལ་ས་ཆ་དེ་ག་རེད། སོ་སོ་ལ་ཐག་རིང་ང་ཡིན་ཙང་དེ་བྱ་དགོས་རེད། དེ་ད་འདི་རྣམ་པ་ཚོ་ཕལ་ཆེར་མགོ་ཚོས་ཀྱི་རེད་གསུངས་འདུག་ར། ད་ལ་མགོ་འདི་ས་ཕ་རོལ་ལ་བལྟས་པ་ན་ལ་ཡི་མགོ་འདི་ལ་མགོ་འདི་གི་སྒང་ལ་སོ་སོ་བསྡད་བསྡད་ཡོད་ད་འདི། ས་ཕ་རོལ་ལ་ད་དེ་གཞན་པ་འདི་ནས་ཡང་ས་ཆ་གཞན་པ་ཞིག་ལ་སྐད་བཤད་འོང་དུས་ཙམ་པ་ལ་མི་ཉག་གངས་དཀར་ལ་ཡོད་ད། བོད་ལ་རེད་བ། མི་ཉག་གངས་དཀར་ལ་ནི་བོད་ལ་ཡོད་རེད་བ། འདི་གི་ཨ་ནི་མཐོང་གི་འདུག་ཟེར། གངས་དཀར་བྱ་བ་དེ་མཐོང་ཐུབ། འདི་མཐོང་ཐུབ་ཀྱི་རེད། དེ་མཐོང་ཐུབ་ལབ། འདི་ལབ་པ་ན་ནོར་རེད། དེ་མཐོང་ཐུབ་ལབ། ད་འདི་ང་ཚོ་གི་དཔེར་བརྗོད་ཀྱི་ཐོག་ནས་ཡ་ཉེ་དིང་ག་ནས་སྐད་བཤད་འོ་རེད་བ། གང་འདི་ཡ་བདག་གཞན་ག་ནས་སྐད་བཤད་འོ་རེད་བ། འདི་རེད། ད་གསུམ་པ་འདི་ལ་ང་ཚོ་དུས་ཚོད་ག་ལ་སྐད་བཤད་ཡོད་བ། དུས་ཚོད་ག་ནས་སྐད་ཆ་བཤད་པ་ཡིན་ན་དུས་འདས་པ་དང་ད་ལྟ་བ་མ་འོངས་པ་གསུམ་ཡོད་རེད་བ། འདི་ནང་ལོགས་ནས་ད་ང་ཚོ་ད་ལྟ་བ་ཡིན་ན་དེ་རྒྱག་དགོས་བ། བྱས་ཙང་ན་ནིང་ལོ་དེ་ལ་འཛིན་གྲྭ་བཞི་པ་རེད། ད་ལོ་ལོ་འདི་ལ་འཛིན་གྲྭ་ལྔ་པ་ཡིན་ཟེར་ཙམ་པ་དེ་ལ་ལབ་ན་འགྲོ་ཚར་རེད། ན་ནིང་ལབ་ན་འགྲོ་ཚར་བ། འདས་པ་རེད་བ། དུས་འདས་པ་རེད་བ། དུས་འདས་པ་ནི་འགྲོ་ཚར། འགྲོ་ཚར་ན་ག་རེ་བྱ་དགོས་རེད། ད་རིང་པོ་དེ་བྱ་དགོས། ད་ལོ་ལོ་འདི་ལ་ཟེར། ད་ལོ་2020་འདི་ལ་ང་འཛིན་གྲྭ་ལྔ་པ་ཡིན་ཟེར་རེད་བ། དེ་ནི་འོ་དེ་གུ་འདི་ད་ལྟ་བ་འགྲོ་བཞིན་པ་རེད་བ། 2020་ད་ལྟ་རྫོགས་ཡོད་མ་རེད་བ། 2020་འགྲོ་བཞིན་པ་ཡིན་ཙང་འོ་དེ་གུ་འདི་བྱ་དགོས། ད་རྗེས་མ་ལོ་ལ་ལོ་དེ་ལ་ཟེར་རེད་བ། རྗེས་མ་ལོ་དེ་2021་རེད་བ། 2021་དེ་ཨ་ནི་འཛིན་གྲྭ་དྲུག་པ་ཡིན་ཟེར་རེད་བ། བྱས་ཙང་འཛིན་འདི་མ་འོངས་པ་རེད་བ། མ་འོངས་པ་དང་ཨ་ནི་འདས་པ་གཉིས་ལ་དེ་སྦྱར། ད་ལྟ་བ་ལ་འདི་སྦྱར། འོ་ད་འདི་ང་ཚོའི་སེམས་ནང་ནས་ཡིན་གཅིག་མིན་གཅིག་གོ་རེད་ད། ཡིན་གཞན་པ་དུས་ཚོད་གསུམ་ཆ་ནང་ལོགས་ལ་དེ་སྦྱར་བྱས་ན་ནོར་རེད་ད། ད་འདི་ང་ཚོས་ཡིན་གཅིག་མིན་གཅིག་སེམས་ནང་ཉར་དགོས་པའི་རྒྱུ་མཚན་གཙོ་བོ་འདི། ད་ལྟ་བ་འདས་པ་མ་འོངས་པ། ད་ལྟ་བ་ལ་འདི། འདས་པ་ལ་དང་མ་འོངས་པ་ལ་དེ། འདི་ང་ཚོས་ཡིན་གཅིག་མིན་གཅིག་སེམས་ནང་བཞག་རོགས་བྱེད། ད་ཁ་སང་གི་ཉིན་དེ་ལ་ཟེར་ཚོ་ཁ་སང་ལ་འགྲོ་ཚར་བ། ཁ་སང་གི་ཉིན་ལ་ཁ་སང་ཉི་མ་དེ་འགྲོ་ཚར། དེ་ལ་ཟེར་བ། ང་ཚོ་གྲོགས་པོ་ཚང་མ་མཉམ་དུ་རྩེད་མོ་རྩེས་པ་ཡིན་ཟེར་དུས་དེའི་དུས་ཚོད་དེ་འགྲོ་ཚར་བ་བྱེད། དེ་ལ་ཡང་ང་ཚོ་ག་རེ་སྦྱར་ཡོད་ལབ་ན་དེ་སྦྱར་ཡོད་རེད་བ། ཁ་སང་གི་ཉིན་དེ་ལ་ཟེར་བ། དེ་རིང་གི་ཉིན་མོ་དེ། དེ་རིང་ནི་ད་ལྟ་འགྲོ་བཞིན་པ་དེ་ནི་དེ་རིང་གི་ཉིན་མོ་རེད་བ། དེ་རིང་གི་ཉིན་མོ་ན་དེ་གཟའ་ལྷག་པ་དེ་རིང་ཉིན་མོ་འགྲོ་བཞིན་པ་རེད་བ། ལྷག་དཀར་འགྲོ་བཞིན་པ་ཡིན་ཙང་དེ་རིང་གི་ཉིན་མོ་འདི་ངའི་སྐྱེས་སྐར་རེད། དེ་རིང་གི་ཉིན་མོ་འདི་ལ་ཡ་ངའི་སྐྱེས་སྐར་རེད་ཟེར་རེད་བ། ང་རང་གི་ཨ་ནི་སྐྱེས་པའི་ཉིན་མོ་འདི་ལ་ཡིན། སང་ཉིན་གྱི་ཉིན་མོ་ལ་ནི་མ་འོངས་པ་རེད་བ། འདི་ལ་ང་ཚོ་སློབ་གྲྭ་ལ་འགྲོ་དགོས་ཡོད་ས་དེ་ད་རིང་པོ་དེ་སྦྱར་ཡོད། བྱས་ཙང་ད་ལྟ་བ་ལ་འདི་སྦྱར་རེད་བ། ད་བསམ་བློ་ནང་ལོགས་ལ་འཇགས་བདེ་བོ་བྱེད་ཡོང་ཆེད་དུ་ག་རེ་བྱེད་དགོས་རེད་ན། ད་ལྟ་བ་གཅིག་པུ་དེ་ལ་འདི། འདས་པ་དང་མ་འོངས་པ་ལ་དེ་རེད་ཟེར། འདི་བསམ་ན་བྱ་ཡ་ཅིག་འདི་གསུམ་ནང་ལོགས་ནི་ད་ལྟ་བ་དེ་འདི་སྦྱར་ན། གཞན་པ་གཉིས་དེ་དེ་ཡིན་པ་རེད་བ། འོ་འདི་བསམ་བློ་ནང་བཞག་རོགས་གྱིས། ད་ག་རེ་འདུག་མངོན་གྱུར་དང་ལྐོག་གྱུར་རེད་བ། ད་འདི་མངོན་གྱུར་བྱེད། འདི་ལྐོག་གྱུར་བྱེད་རེད་བ། སེམས་ནང་ལ་ཡོད་པའི་རེ་བ་དེ་འགྲུབ་ན། ད་སོ་སོ་བསམ་བློ་ནང་ལོགས་ལ་ཡོད་དེ་གི་རེ་བ་ཆེན་པོ་བྱེད་རེད་བ། ད་འདི་འགྲུབ་ཐུབ་པ་ཡིན་ན་ཟེར་བ་དེ་ཟེར་རེད། མངོན་གྱུར་རེད་བ། ལག་ཏུ་ཡོད་པའི་གསེར་འདི་ཟེར་ལྐོག་གྱུར་རེད། ཁྱེད་ལ་ཕུལ། གསེར་དེ་ལག་པ་ལ་ཡོད་རེད་པས་ལབ་ན་ད་ལྟ། སོ་སོ་ལག་པ་ལ་ཡོད་ཙང་གསེར་འདི་ཕུལ་ཆོག་ང་རང་གི་རེ་བ་དེ་འགྲུབ་ཐུབ་པ་ཡིན་ན་ངས་ཁྱེད་རང་ཡར་གསེར་ཕུལ་དགོས་ལབ། གསེར་ཕུལ་ཆོག་གི་རེད་ལབ་ཟེར་བ། བྱས་ཙང་མངོན་གྱུར་དང་ལྐོག་གྱུར་འདུག་སེ་མ། ད་འདི་མངོན་གྱུར་ཟེར་བ། མངོན་གྱུར་ལ་ག་རེ། ལྐོག་གྱུར་དང་མངོན་གྱུར་ལ་འདི་དང་དེ་སྦྱར་ཡས་འདི་མཁྱེན་པ་བྱེད། སྤྲི་གོར་ཆེན་པོ་འདི་ཟེར་རེད་བ། ངའི་སྐྱེས་སྐར་གྱི་སྤྲི་གོར་དེ་དང་འདྲ་བོ་འདུག་ཟེར་ན་ལྐོག་གྱུར་རེད། རེད་བ། སྤྲི་གོར་ཆེན་པོ་འདི་ངའི་སྐྱེས་སྐར་གྱི་ཉིན་གྱི་སྤྲི་གོར་དེ་དང་འདྲ་བོ་འདུག་ཟེར་ཙམ་པ། ང་རང་སྔས་མ་ཟ་ཚར་ཀྱོག་གི་སྐྱེས་སྐར་ཉིན་མོ་དེ་ལ་ཡ་སྤྲི་གོར་ཆེན་པོ་ཅིག་ཟ་ཚར་ཡོད། དེ་ཟ་ཚར་ཀྱོག་དེ་དེ་དང་གཅིག་པ་གཅིག་རྐྱང་རུ་འདུག་ཟེར་ཡ་དེ་ལ་ད་དེ་ལྐོག་གྱུར་རེད། བྱས་ཙང་ད་དེ་ནང་ལོགས་ལ་ཡ། འདི་སྦྱོང་ཚན་རེད་བ། སྦྱོང་ཚན། སྦྱོང་ཚན་ཡིན་དུས་ཙམ་པ་ལ། དེ་སྦྱོང་ཚན་དེ་ནང་ལོགས་ལ་ག་རེ་ཡོད་རེད་ལབ་ཡིན་ན། སྦྱོང་ཚན། འདི་ད་ནང་ང་ཚོ་འཛིན་གྲྭ་ལྔ་པའི་ཀློག་དེབ་ནང་ལ་ཡོད་རེད། རེད་བ། བྱས་ཙང་འདི་སྦྱོང་ཚན་འདི་ནང་ལོགས་ལ་སྦྱོང་ཚན་དང་པོ་དེ་ནང་ག་རེ་ཡོད་རེད་ལ། འདི་དང་དེ་གཉིས་གང་འོས་སྐོང་ཟེར་རེད་བ། འདི་ག་བ་ལ་སྦྱར་དགོས་ཀྱི་འདུག་དེ་ག་བ་ལ་སྦྱར་དགོས་ཀྱི་འདུག་འདི་ཨ་ནི་མ་ཀློག་གི་ཀློག་གི་ཀློག་གི་ཨ་ནི་མ་འདི་དང་དེ་འདི་དང་དེ་སྦྱར་ཡ་གཅིག་པ་རེད། ཚང་མ་ལ་འདི་དེ་འདི་དེ་སྦྱར་ཡ་རེད། ཡིན་ནའི་སྦྱར་དུས་ཙམ་པ་ལ་འདི་ག་བ་ལ་སྦྱར་དགོས་འདུག་བདག་དང་གཞན་ལ་ལྟ་གི་ལྟ་གི་རེད་བ། བདག་གཞན་ལ་ལྟ་གི་བྱེད། ཉེ་རིང་ལ་ལྟ་གི་བྱེད། དུས་ལ་ལྟ་གི་བྱེད། མངོན་གྱུར་དང་ལྐོག་གྱུར་ལ་ལྟ་གི་བྱེད་ནས་ཨ་ནི་མ་འདུག་སྦྱར་ཡ་རེད་བ། རྐང་འཁོར་སེར་པོ། ཁྱེད་ཀྱི་རེད། སྔོན་པོ་ངའི་རེད། རེད་བ། ནས་ད་སྟོང་པ་རེད་བ། ནས་མཚན་གཅིག་ཕྱིན་ན་རྡོ་རྗེ་གདན་ཞེས་བྱ་བའི་གནས་ལ་སླེབས། ལོ་ལ་བྱུང་བའི་བྱ་བ་རྣམས། ལོ་སྟོང་པ་ཅིག་རེད་བ། ལ་བྱུང་བའི་ངེས་པ་མེད། ལོ་གསུམ་རིང་གྲྭ་པའི་གྲོགས་པོ། ལོ་ལ་ཐུག་པ་དགའ་བོ་བྱུང་། ད་འདི་དེ་དང་འདི་དང་དེ་དང་འདི་དང་འདུག་བྱ་ཡ་རེད་ད། ད་འདི་རྣམ་པ་ཚོ་གིས་གང་གང་ལ་གཟིགས་གཟིགས་གཟིགས་བྱ་ཡ་བྱེད། ལྷ་ཡུལ་མིག་གིས་མ་མཐོང་ཡང་མི་ཡུལ་ངོ་མཚར་ལྟད་མོ་ཆེ། བདེ་བ་ཅན་གྱི་ཞིང་མ་མཐོང་ཡང་ཆོས་ལྡན་ཞིང་མིག་གི་དཔལ་དུ་མཛེས། ཚེ་ཕྱི་མ་ཟེར་བ་ངས་མ་མཐོང་ཡང་། ཚེ་ལ་བདེ་སྡུག་གྲངས་མེད་མྱོང་མྱངས་ཟེར་སོ། ད་འདི་འདི་དེ་འདི་དེ་འདི་དེ་བྱ་ཡ་རེད། ད་འདི་ལས་སླ་པོ་འགྲོ་སོ་ཡིན། འདུག་ལྟ་དུས་ལས་སླ་པོ་ཡོད་རེད། ཡང་བསམ་བློ་བཏང་དུས་དེ་ཁག་པོ་ཡོད་རེད་ད། ད་དེ་ནས་ག་རེ་སྦྱོང་ཚན་གཉིས་པ་དེ་གི་ནང་ལོགས་ལ་ག་རེ་ཡོད་ལ་འགྲིག་རྟགས་ནོར་རྟགས་རྒྱག་ཡ་དེ་རེད། ད་འགྲིག་རྟགས་ནོར་རྟགས་དེ་རྒྱབ་པའི་སྐབས་སུ་ལ་འདི་དང་དེ་ནོར་ཡོད་ན། འགྲིག་རྟགས་ནོར་རྟགས་བྱས་བྱས་གཞན་པ་ད་རང་འཇགས་བྱ་ཡ་བྱས། ངའི་སྐྱེས་པའི་ཉིན་འདི་གཟའ་སྤེན་པ་རེད། ད་དེ་ནོར་ཡོད་ན་ནོར་རྟགས་བྱས། འགྲིག་ནས་འགྲིག་རྟགས། དེ་རིང་གི་ཉིན་མོ་འདི་ཚ་དྲོད་ཆེ། ངའི་ལག་ཏུ་ཡོད་པ་དེ་སྨྱུ་གུ་རེད། ད་དེ་འགྲིག་རྟགས་ནོར་རྟགས་ལྟ་ཡ་རེད་བ། ཁོང་གི་ཕྱག་ཏུ་ཡོད་པ་དེ་སྨྱུ་གུ་རེད། ད་ལྟ་ང་ཚོ་སྡོད་སའི་ལུང་པ་དེ་རྒྱ་གར་རེད། ངའི་སྐྱེས་ཡུལ་ནི་ཡུལ་ཡ་ལུང་ཞེས་བྱ་བ་འདི་རེད། ད་འདི་སྦྱོང་ཚན་ཆ་ཚང་འཛིན་གྲྭ་ལྔ་པའི་ཀློག་དེབ་ནང་ཡོད་པ་བྱས་རེད་བ། སྦྱོང་ཚན་དེ་རྣམ་པ་ཚོ་གནང་དགོས་རེད་ད། ད་གསུམ་པ་དེ། འདི་སྒྲ་དང་དེ་སྒྲ་ཇི་ཡོད་ངོས་འཛིན། ད་དེང་གི་ངའི་འདི་ལ་འདི་སྒྲ་དང་དེ་སྒྲ་སྦྱར་ཡ་རེད་བ། ད་ད་ལྟ་སྦྱར་དགོས་མ་རེད། འདི་ནང་ལོགས་ལ་འདི་ག་ཚོད་འདུག་དེ་ག་ཚོད་འདུག་འདི་ལྟ་ཡ་རེད། ངོས་འཛིན་བྱེད་ཡ་རེད། དཔོན་པོ་སྒྲ་གཅན་པའི་བུ་མོ་དེ་ལ། ཁྱོད་ནི་ལྷ་ཀླུ་མི་སོགས་སུའི་བུ་མོ། མ་གསང་དྲང་པོའི་གཏམ་ཞིག་ང་ལ་ཤོད། བུ་མོ་རང་གི་མིང་དེ་ར་གང་ཞིག་ཡིན། ཡུལ་དང་ཁྱིམ་བྱའི་ས་ཆ་ཅི་འདྲ་མཆིས། འདི་རུ་ཕེབས་ནས་ཉི་མ་ཇི་ཙམ་འགོར་ལབ་ཡ་ཅིག་འདུག་འདི་ནང་ལོགས་ནི་ཚིགས་བཅད་འདི་ནང་ལོགས་ལ་ཡ་འདི་དང་དེ་ག་ཚོད་འདུག་དེ་ངོས་འཛིན་བྱས་རེད་བ། ད་མཐའ་མ་དེ་རེད། མཐའ་མ་དེ་ནང་ལོགས་ལ་ག་རེ་ཡོད་རེད་ན་བྱེད་སྒོ་རེད། ད་སྤྱིར་བཏང་ང་རང་ཚོ་དེ་འདྲ་ཚང་མ་ནང་ལ་ཞུས་ཡོད་ཙང་སློབ་གྲྭ་ནང་ལ་འཛིན་གྲྭའི་ནང་ལ་བྱེད་སྒོ་ཅིག་བསྡད་ཡོད་མ་རེད་བ། ཡིན་ནའི་ད་སོ་སོ་ཕ་མ་དང་གྲོགས་པོ་དང་སྤུན་ཀྱག་མཉམ་དུ་ལ་ག་རེ་བྱེད་དགོས་རེད་ལབ་ན། འཛིན་གྲྭའི་ཁོར་ཡུག་དང་འཛིན་ཆས། སློབ་གྲྭ་སོ་སོའི་ཅ་དངོས་བེད་སྤྱོད་བྱས་ཏེ་ད་འདི་ནང་ལོགས་ལ་འཛིན་གྲྭའི་ནང་བྱེད་དགོས་ཀྱི་འདུག་ཅིག་དང་། ད་ཡིན་ནའི་ད་ཁྱད་པར་མི་འདུག་འདི་རེད་བ། སོ་སོ་ནང་ལ་བྱེད་དང་འགྲིག་གི་རེད། ཁྱད་པར་ཅི་ཡང་ཡོད་མ་རེད། དེ་དང་འདི་གཉིས་དག་ཞིང་དུས་གསུམ་ཉེ་རིང་སོགས་ཤོད་རེས་བྱེད་བཅུག་ད་སོ་སོ་ཕ་མ་མཉམ་དུ་བསྡད་ནའི་རེད། སྤུན་ཀྱག་མཉམ་དུ་བསྡད་ཀྱི་ཡོད་ནའི་རེད། གྲོགས་པོ་གྲོགས་མོ་མཉམ་དུ་བསྡད་ཀྱི་ཡོད་ནའི། ཡང་སུ་མཉམ་དུ་བསྡད་ཀྱི་ཡོད་ནའི་ག་དུས་གང་ཚེ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། དེ་དང་འདི་གཉིས་བེད་སྤྱོད་གཏང་དགོས་རེད། བེད་སྤྱོད་བཏང་སྟངས་དེ་ག་འདྲ་བཏང་དགོས་རེད་ལབ་ན། བདག་གཞན་གང་བེད་སྤྱོད་བཏང་ཡ་གཅིག་བྱས། བདག་དང་གཞན་གང་བེད་སྤྱོད་བཏང་ཡ་གཅིག་བྱས། དུས་གསུམ་གར་བེད་སྤྱོད་བཏང་། ད་ལྟ་བ་མ་འོངས་པ་འདས་པ་གསུམ་གར་བཏང་བྱས། ཉེ་རིང་ཉེ་བ་ཐག་ཉེ་བ་དང་ཐག་རིང་བ་གར་བེད་སྤྱོད་བཏང་ཡ་བྱས། དེ་དང་འདི། ད་ག་ནང་བཞིན་གྱི་ད་འདི་ག་རེ་བྱེད་ཡ་ལབ་ན་སྐད་ཆ་བཤད་བཅུག་ཡ། གཅིག་གཅིག་ལ་སྐད་ཆ་བཤད་བཅུག་ཡ། བདག་གཞན་ག་ལ་སྐད་ཆ་བཤད་བཅུག་ཡ། དུས་གསུམ་ག་ལ་སྐད་ཆ་བཤད་བཅུག་ཡ། ཉེ་རིང་ག་ནས་སྐད་ཆ་བཤད་བཅུག་ཡ། དེ་སྐད་ཆ་བཤད་དུས་ཙམ་པ་ལ་འདི་དང་དེ་ནོར་གྱི་ཡོད་ན་དེ་ནོར་གྱི་འདུག་དེ་ནོར་གྱི་འདུག་ཟེར་ནས་ཡ་སྐྱོན་བརྗོད་བྱས། ཨ་ནི་ཡང་དེ་ནོར་བ་དེ་འགྲིག་པ་བཟོས། ཨོ་དེ་འདྲའི་བྱས་སྦྱོང་བརྡར་བྱེད་བཅུག་ཡ་རེད། ད་ག་ཚེ་སོ་སོ་ནང་ལ་ཡ་བཞུགས་བསྡད་པའི་སྐབས་སུ་དེ་འདྲའི་སྦྱོང་བརྡར་བྱེད་ཐུབ་པས་ན། ཨ་ནི་དེ་དང་འདི་གཉིས་སྦྱར་ཐུབ་པའི་གི་ཨ་ནི་ཡག་པོ་ཡོད་རེད། དེ་འདི་ཚོ་སྦྱར་ཡ་ལ་ཨ་ནི་ང་ཚོ་ཚང་མས་གི་མཉམ་རུབ་བྱེད་དགོས་ཀྱི་རེད་བ། འོ་དེ་ཚོ་གནང་རོགས་གནང་ཞུ་ཡ་ཡིན། བྱས་ཙང་ང་ཚོ་སློབ་ཚན་འདི་ད་རིང་གི་སློབ་ཚན་འདི་ག་རེ་རེད་ལབ་ན། འདི་སྒྲ་དང་དེ་སྒྲ་བྱ་ཡ་དེ་རེད་བ། འདི་དང་དེ་བྱ་ཡ་དེ་རེད། བྱས་ཙང་རྣམ་པ་ཚོ་འདི་སྒྲ་དང་དེ་སྒྲ་འདི་ནང་ལོགས་ནས་ཡང་སོ་སོ་གི་དྲི་བ། དོགས་པ། རེད་བ། ད་ནང་བཞིན་གྱི་ཡང་མ་མཁྱེན་པ་དེ་འདྲའི་རིགས་བྱུང་བ་མེད་ན། རྣམ་པ་ཁ་སང་ངས་ཀྱི་ཁ་པར་ཨང་གྲངས་ཤིག་ཕུལ་ཡོད། འདི་ནང་ཡང་འབྲེལ་བ་གནང་རོགས་གནང་། གལ་སྲིད་མགོ་མ་ཚོས་ཡ་དང་དེ་འདྲ་ཡོད་པ་ཡིན་ན། འདུག་སློབ་ཚན་འདི་གཅིག་པུ་མ་རེད། སློབ་ཚན་ག་རེ་འདྲ་ཞིག་ན་རེད་བ། བསླབ་ཚར་རྒྱུ་སློབ་ཚན་ག་ཚོད་མང་པོ་ཡོད་རེད། འདི་ནང་ནས་དྲི་བ་བཏང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།